ཨོ་ཁེ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་ལྟ་བའུ་ད་སླེབས་བསྡད་ཡོད། བའུ་ད་ལ་རོགས་པ་ཞིག་ཐུག་དགོས་ཡོད། དེ་ངོ་རང་རྣམ་པ་ཚོ་ལ་ང་ད་ལྟ་བསྡད་ས་འདི་ད་ལྟ་ཨ་ནན་ད་ཊི་ཧའུ་སི་རེད་ཤག་རོ། ཀེ་ཧྥེ་ཞིག་འདུག་སྙིང་རྗེ་མོ་ཞིག་འདུག་བའུ་ད་གི་འགྲམ་དེ་བ་རེད་ཤག་རོ། ལེ་མེ་ཁོ་ར། ལེ་མི་ཁོ་ལ། འདི་གི་འགྲམ་དེ་བ་ཞིག་འདུག་རོ། ཀེ་ཧྥེ་ཨོ་སི་རྙིང་པ་ཡིན་ཟེར། རྣམ་པ་ཚོ་ལ་ངོ་སྤྲོད་བྱེད་དགོས་ར། སུ་ཐུག་དུས་སྟོན་དགོས་ར། ཨ་ནི་ཁོ་མཉམ་དུ་ལ་སྐད་ཆ་བཤད། ཁ་སང་ཐུག་ཡོད་ད་ཐུག་ཚར་རེད་ང་ཚོ། ཡིན་ནའི་ད་དེ་རིང་བརྙན་ཐུང་ནང་འགོ་ནས་སྟོན་དགོས་ར། སི་ཀིབ་མ་བྱེད། མུ་མཐུད་ནས་ལྟ་ལོ། ལགས་སོ། ད་ལྟ་དེ་ཨ་ནན་ད་ཀེ་ཧྥེ་སླེབས་ས། ཁོ་རང་ཚོ་གི་མེ་ནུ་འདི་ལྟ་ནས་བྲོ་བ་ཆེ་མདོག་འདུག་མེ་ནུ་ཚེ་སྔོན་མ་མེ་ནུ་རྙིང་པ་བྱེད་བ། སྙིང་རྗེ་མོ་བཟོས་ཤག་ཁོང་ཚོ་གི། Let's go. ད་ནི་འདི་འགྲོ་ཞིག་འདུག་གོང་ས་མཆོག་གི་དེབ་ཤག་དང་། སླེབས་སོང་ཕ་ས། ཕ་ས་ད་སླེབས་སོང་ལེ། ངས་བསྟན་འོ་རང་རྣམ་པ་ཚོ། ཁོ་ཡང་ཏི་ཨེ་སི་སྨྱོན་པ་རེད་ད། དེ་ཚ་སླེབས་དེ་བར། ཕར་སླེབས་དུ་དོ་དེ། འོ་སླེབས་སྟངས་དེ་སི་ཊའིལ་དེ་ཡོད་ད་ཁོ་སླེབས་སྟངས་དེ། འོ་དེ་དེ་ཁོ་སླེབས་དེ། ག་དེ། ནང་ཤོག་ཁོ་ཚོ་ཁོ་ངེད་ལ་སོ་སླེབས་དང་ལྗོངས་ལང་གིར་ཁོ། དེ། ནམ་མཁའ། ནམ་མཁའ་ཨེ་པིག་རེད་ལེ། ནམ་མཁའ་ཨེ་པིག་རེད། འོ། Hello, nice to see you again. Nice to see you. Welcome back. Welcome back to Kalmo Production. དེ་དང་དེ་དེ་དང་། Yeah, dude. འདི་ཡང་ཨོ་སི་རྙིང་པ་ཡིན་ས་རེད་ཀེ་ཧྥེ། Two together. 7 years. It's been 7 years. ལོ་བདུན། ཝའོ། ཏེས་ལེ། Cousin. དེ། འདི་ཡང་སྙིང་རྗེ་མོ་འདུག་ངས་མེ་ནུ་ལ་ལྟ་ནས་ག་ལ་གང་འཚམ་ཅིག་རྙིང་པ་ཡིན་པ་ཧ་གོ་སོང་སྟེ། མེ་ནུ། མེ་ནུ་མང་པོ་ཁ་ངོ་ཡིན་ས་ར། ཏིས་ཏི་ཡོད་ཅིག་ཁ་ལོ་ཏིས། ཨེས་ཐེ་ཊིག་ཏུ་རྙིང་པ་འདྲ་འདུག་ཅི་ད་འདི་པེ་པར་ཁོ་རང་འདི་རེད། ནེ་པལ་པེ་པར་ཡིན་བསམ། ཏིས་འདི་རེད་ཤག་རི་སའི་ཀལ་ག་ཅིག་པེ་པར་ཅོ། འོ་འདི་རེད་ཤག་ཡག་པོ་འདུག་ད་ཊི་ཧའུ་སི་ལས་རོགས་ལ། དཔེ་ཡག་པོ་འདུག་བསྡད་ས་འདི་འདུག་ཏོ། ཝའོ། ཧེན་ཌི་རིབ་ཀོ་ཧྥི་ལེགས་རེད་འདི་ལ། ལེགས་རེད་འདི། ག་རེ། ཕིལ་ཊར། ཕིལ་ཊར་མ་རེད་འདི། ཕིལ་ཊར་རེད། ཕིལ་ཊར་བྱས་རེད་ལོ། ཝའོ། ཌིབ་ལ་ཐིག་ཐིག་ཐིག་བླ་མ་ཅིག་ཨོ་ཁེ། འདི་ཁོང་ཚོའི་སེག་ཤན་འདི་རེད་ཤག་ད་ད་ད། ཨི་ཀོ་ཤོབ་ཅ་ལག་འདྲ་མི་འདྲ་འདུག་ཚང་མ། ཀོ་ཧྥི་རེད་ད། ཅ་ལག་འདྲ་མི་འདྲ་འདུག་ད་དཔེ་ཡོད་ད། དེ་དོལ་པོ་བ་ཅིག་དོལ་པོ་དཔེ་རོ། འདི་གི་ང་ཚོ་དཔེར་ཅེ་ཅེ་རེད། རེད། ཨ་ལེ། ཨ་རི་ཡ་ཏཱ་ར་ཨིན་སེན། དྲི་མ་ཡག་པོ་འདུག་ད་འོ། ཤུབས་འདི་ཡང་ཏིས་ཡུ་ནིག་རེད་འདུག་ད་ཏིས་ཁ་ལོ་ཨེས་ཐེ་ཊིག་ཏིས་ལོགས་ཀ་འགྲོ་ཅིག་འདི་ཡང་ཡག་པོ་ཤར། ཁ་མཉམ་ཡིན་སེམས། ཚང་མ་འདི་ཁ་ལོ་དོལ་པོ་ནས་བཟོས་རེད། རེད། མིན། དོལ་པོ་འདི་ཚང་མ་ཡག་ག་རེད། ཨིན་གྷི་རི་ཌི་ཡན་དང་ཧར་བལ་ཚང་མ་དོལ་པོ་ནས་ཀ་ལེག་བྱས། བཟོས་ས་དེ་ད་རང་རེད། ཝའོ། འདི་ཡང་ཉན་པ་བཟོས། ནི་ཁོ་རང་རེད། དོལ་པོ་གི་ཅིག་སི་ཊར་ཁོ་རང་རེད་ད། ཏིས་ཅིག་སྨྱོན་པ་རེད་ལ། འདི་ང་ཚོ་འདི་ཨོ་ནར་རེད། ཁོ་ཨར་ཊི། ག་ཅིག་རེད། ཨར་ཊི། ཨར་ཊི་སི་ཊི་པ་སངས་དོལ་པོ། ཨ་ལེ་པ་སངས། ཨ་ལེ་འདི་ཀེ་ཧྥེ་འདི་ཀེ་ཧྥེ་ཨོ་ནར། པ་སངས། པ་སངས། པ་སངས་དང་ཚོ་ཨ་ནི་ཏའི་ཝན་གྱི་མི་ཤེར། ཨ་ལེ་ཁོང་ཚོ་པར་ཊི་ནར་ར། ཀེ་ཧྥེ་འདི་ཡག་པོ་འགྲོ་དགོས་ཟེར་དེ་དུ་ལྟ་རོ། ཅ་ལག་འདི་ཚོ་བས་དེ། ཨེ་འདི་དོལ་པོ་རྡོ་མ་རེད། ཨ་ནི་རྡོ་མ་རེད་དོ། མ་རེད། ག་རེ། བི་ཝེག་སི་སོབ་རེད་ཡ། བི་ཡ་བི་ག་ཅིག་ང་ཚོ་ལ་ལ་ཝེག་སི་ཅིག་ལྷག་རྒྱུ། ཨོ། གྲངས་འཛིན་ག་ཅིག་ཨོ། འོ་འདི་གི་ཟེར། ཨ་ལེ། ཡ། ཨོར་གེ་ནིག་ཨོར་གེ་ནིག་ཊའིབ་འདྲ་རེད་དོ། ཚང་མ་ཨོར་གེ་ནིག་དང་ཧར་བལ་དང་། ཨོ། ལེ་མོན་གྷ་རེས་སོབ། ཨ་འདི་འདི་ནང་དེ་འདྲ་ཞིག་འདི་ཨའི་པེ་ལོ། ཨ་ལེ་མིག་ལ་ཅི་རེད། མིག་ནི་འདི་བཞག་ནས་ཡ་ནི་སིལ་ཐིང་ངེ་ཞིག་རེད། མི་དཔེ་སྐྱིད་པོ་ཞིག་བཞག་ཨ་ལེ། ཊ་རའི་བྱས་མེད། ད་འདི་བྱས་མེད། མ་མིག་ལེ་ལེ་རེད་དེ་སི་དེ་བྱས། འདི་འདི་བཱས་ནང་འགྲོ་དུས་གོན་དགོས་བལ་ཡུལ་ནས་ནེ་པཱལ་འགྲོ་དུས། མ་རེད་འདི་འདྲ་བཞག་རེད། ཨ་ལེ་བཞག་དེ་རེད། ཨ་འདི་སེ་ནི་ཊ་རི་པེཌ། རི་སའི་ཀལ་འདི་ལོ་གཉིས། རི་སའི་ཀལ་རེད་ད། ཨ་ལེ། འདི་གི་ཐེངས་མ་ཞིག་ཉོ་གི་རེད་ད། ལོ་གཉིས་བེད་སྤྱོད་བཏང་ཨར། ཀྲུ་སྐམ་གཙང་མ་བྱས་ནས་ཡ། ཨ་ལེ་འདི་ཡང་ང་ཚ་དང་པོ་མཐོང་སྲིད་ཀྱི། རེད་རེད། འདི་ཁོང་ཚོ་ དེ་ལ་ཁོང་ཚོ་གི་འདི་སྤྲད་དོ་དེ། རེད། ཨིན་ཕོར་མེ་ཤན་དེ། ད་ག་རང་བཟོས་ཀྱི་རེད། ཨ་ནི་ཁོང་ཚོས་ཌི་སི་ཊི་བིའུ་ཊི་ཡང་མང་པོ་བྱས། ཌི་སི་ཊི་བིའུ་ཊི་ལབ་ན་ག་རེ་ལབ་དགོས་རེད། ང་ཚོ་ཆེ་རི་ཊི་འདྲ་བོ་མང་པོ་བྱས་ཡོད། ཨ་ལས། དེ་སི་ཊ་ཨེ་འདྲ་ཉོ་མ་ཐུབ་མཁན་དེ་ཚོ་ལ་ཨ་དེ་བྱས་ཆོག་ཨ་ནི་རི་མོ་ཊི་ཨེ་རི་ཡ་འདྲ་བོ་དང་ཁོང་ཚོ་ཧ་གོ་མ་ར་ལུང་པ་དེ་བ་དང་ཚོ། དཔེ་སྙིང་རྗེ་མོ་བཟོས་ཤག་ཡ། ཝའོ། སྣ་ཁ་མང་པོ་ཞིག་ལ། འདི་བྱས། འདི་བྱས་རེད། འདི་སྤྲུལ་ཀ་མེད་རེད། འདི་ཅན་ཅན་བྱས་ན། འདི་ལ་སྣ་ཁ་མང་པོ་འདུག་ལོང་པེཌ་དང་ལོང་ཌེ་རོ་དང་ཡོད་རེད། ཨེ་བི་རི་ཌེ་པེཌ་དང་སིམ་པལ་པེཌ་དང་ཌེ་པེཌ་དང་ལོང་པེཌ་དང་ཡ་ནའིཊ་པེཌ་དང་ལོག་ལོག་འདི་ཁོ་རང་ཚོ་སུས་བཟོས་སྐོར་འདི་ཀམ་པ་ནི་ལོག་ལོག་རོ། གཅིག་པ་རེད། ཁོང་ཚོ་དར་ཏི་མ་ཏ་ལབ་ཀམ་པ་ནི་ཞིག་རེད། ཨ་ལས། འདི་ནས་ཕར་ཁ་རེ་ང་ཚོ་ན་མོ་བུདྡྷ་འགྲོ་ས་ལ་ང་རེད། ཨ་ལས། ཕ་གི་ལ་ཁོང་ཚོ་པྲོ་ཌག་ཞིག་རེད། ཕ་གིན་ཚུར་ཁྱེར་དུས། དེ་ཚོ་དེ་ཝའོ་སྙིང་རྗེ་མོ་འདི་བཟོས་ཤག་བས་འདིར་ད་ཝེ་གན་ནེ་ཅར་ལ་ཝར་སི་གི་འདི་རེད་ད། འདི་ལ་ད་ད་དེ་ཤོལ་སྟོལ་སྙིང་རྗེ་མོ་འདུག་འདི་སྤུ་གུ་ལ་རྩེད་མོ་རྩེ་ཡ་ཉོས་ཡིན་ན། མ་འདི་འདི་འཇམ་པ་ལ་ཧན་མ་ཤི། པ་ཤི་མི་ན་ཟེར་ག་རེ། པ་ཤི་མི་ན་ཞེས་ཟེར། པ་རེ་སི་ག་ཚོད་རེད་ཤག་པ་རེ་སི་16000་པོ། ཨ་མ་16000་བ་སི། Only. Only 16,000. Only the 16,000 only. ཀོ་ལི་ཊི་ཡག་པོ་ར། ཁོང་ཚོ་པི་མི་ཡམ་ཡིན་གྱི་ར། འདི་ཙམ་ཙམ་དཔེ་མང་པོ་འདུག་འདི་ང་ལ་ཡག་འགྲོ་ད་དེ། འདི་སྟོད་པེ། ཨོ། སྟོད་པེ་ཡག་པོ་འདུག་སེ་ར་མིག་ཀབ་དང་ཡ། ཚང་མ་ཡུ་སི་ཚང་མ། ཨ་ལས། སེ་ར་མིག་ནི་རེད་དེ་ལ། འདི་ཚང་མ་རི་སའི་ཀལ་རེད་ཡ། ཨ་ལས། ཁ་ཅིག་འདི་ཨིན་ཝའི་རོན་མེན་ཊི་ལ་ཡ། འདི་ད་ང་ཚོ་ཀབ་ཆག་ཤེལ་ཀབ་རེད་ན་ཆག་འགྲོ་ཆེད་ཨིན་ཝའི་རོན་མེན་ཊི་ལ་སྐྱོན་ཏིག་དང་། འདི་ཚོ་ཆག་འགྲོ་ཆེད་གཡུག་ཆེ་བ་ནི་ཨིན་ཝའི་རོན་མེན་ཊི་ལ་སྐྱོན་ཏིག་མ་རེད། ཨ་ལས། ཁོར་ཡུག་སྲུང་སྐྱོབ་རེད། རྫ་མ་གི་རེད། ཝའོ། འདི་ད། ཐང་ས་ཡ་ཁོ་ཚོ་ཅ་ལག་དཔེ་ཡུ་ནིག་རེད་ཤག Wow, love it. འདི་རེད། ཁོ་རང་ཚོ་གི་འདི་སེག་ཤན་འདི་དཔེ་འདི་རེད་ཤག་ད། འདུག་ལྟ་ན་ཆུང་མདོག་འདུག་འདི་ནང་ལོགས་ལ་འཛུལ་བ་ན་འདི་ཐིམ་འདི་ཚོ་དཔེ་སྙིང་རྗེ་མོ་འདུག་ཅ་ལག་འདི་ཚོ་བཟོ་སྟངས་དང་དཔེ་ཨའི་ཌི་ཡ་འདི་དཔེ་འགྲོ་བྱ་ཞིག་ན་དཔེ་གསར་པ་རེད་ཤག་འདི་འདྲའི་ཚར་དང་པོ་མཐོང་སོང་འདུག་རོ། འདི་ཨའི་ཌི་ཡ་འདི་དཔེ་སྙིང་རྗེ་མོ་འདི་སེག་ཤན་འདི་རེད་ཤག་རོ། ཨ་ནི་ཁོ་རང་ཚོ་དེ་འདི་ལ་ད་དེབ། སྐྱབས་མགོན་རིན་པོ་ཆེ་དེབ་དང་། How to be compassionate. འདི་ཨ་ནི་ཆོས་དབྱིངས་སྒྲོལ་མའི་དེབ་དང་། འདི་དོལ་པོ་གི་བལ་ཡུལ་དོལ་པོ། དོལ་པོ་དེབ། ད་དོལ་པོ་ལ་སླེབས་ད་མ་སྲིད་ད་མ་འོངས་པར་སླེབས་པའི་རེ་བ་ཡོད་ད་དོལ་པོ་ལ། ཨམ་ཆི། འདི་ལ་ཁོ་རང་ཚོ་གི་པར་མང་པོ་ཞིག་ཨ་ལས། Available here. ཨ་ལས་དོལ་པོ་དབྱར་རྩྭ་དགུན་འབུ། འདི་ཁྱོད་སྔོན་མ་བརྐོས་སོང་ཨ་ཡ། བསྟན་འདུག་དབྱར་རྩྭ་དགུན་འབུ། ཁྱོད་སྔོན་མ་བརྐོས་ནས་རྩ་བ་གང་ཚ་བཅག་བཞག་ད་ཁྱོད་བརྐོས་འདུག་འདི་མ་རེད། འདི་ད་རྩ་བ་སྒྲོལ་མ་བྱས་ས་ཞིག་ཨ་ལས། ཝའོ། ཀོ་ལི་ཊི་ཡག་པོ་འདུག་ད། འདི་ཚང་མ་བཙོང་ཡ་བྱེད་དེ་རེད། ཉོན་འདི་རེད། ད་འདི་ག་རེ་བེད་སྤྱོད་ཡོད་ད། འདི། ཁྱོད་ཧ་གོ་ར་ད། ད་ང་ལ་ནོ་ལེཇ་འདི་སྒང་ལ་ནོ་ལེཇ་ག་རེ་ཡོད་ལབ་ན་འདི་ཡ། གཟུགས་པོ་ཨི་མུ་ནི་ཊི་སིས་ཊམ་ཡག་པོ་བཟོ་གི་རེད་ཟེར། ཨ་ནི་མང་ཆེ་སོས་ནད་པ་དང་ཚོ་ཕན་འདུག་ཟེར་སོ། ད་འདི་ལ་ཡག་སྡུག་ལྟ་ཡ་འགྲོ་ཡོད་རེད། ཡོད་རེད། འདི་ལྟ་ཡོད། འདི་ག་འདྲས་འགྲོ། ད་འདི་ཡག་པོ་རང་རེད། ཨ་ལས། ཡག་པོ་རང་རེད། འདི་ཁ་ཅིག་ལ་ད་ཁ་ལག་ར་དུས་ཚོད་ལ་བབ་ནས་ཡ་ཁོ་རང་སྐམ་འགྲོ་གི་ད། ལས་ག་ལས་སྐམ་འགྲོ་གི་ད། ག་ཚོད་ཞིག་དེ་འདྲ་གཅིག་ལ། འདི་ལ་གཅིག་ལ་སྒོར་མོ་1200་ཟེར། ཨ་ལས། འདི་རྐང་གཅིག་ལ། ད་འདི་འོ་མ་ནང་བླུག་ཡ་ར། རེད། འོ་མ་ནང་བླུག་འགྲིག་རེད། ཨ་ནི་མང་ཆེ་ཁ་ཆེ་ཡང་། གོང་ད་ཡང་ལེ་ལེ་སབ་སབ་དེ་ངན་ཟེར་ཡང་། ཨ་རག་ནང་བླུག་ན་དུག་འདི་ཞིག་ལབ་ཡོད་དོ། ངས་འོ་འདྲ་འདྲ་མཐོང་སོང་ངས། རེད་རེད། ཝའོ། ཨ་ནི་འདི་པིས་དང་འདི་ལོག་ལོག་པིས་ཆེ་ཆུང་གི་ཀོ་ལི་ཊི་འདི་སྒམ་འདི་ཁོ་ར་ཝེ་ལུ་ག་ཚོད་ཟེར་ད། སྒམ་འདི། སྒམ་འདི་ 100000་ཟེར་ཟེར་ད། ལ་ཐུག་མི་གི། 100000་ཟེར་ཟེར་ད། ད་འདི་ཡིན་རེད། ད་འདི་ཡིན་རེད། ག་ཚོད་མང་པོ་འདུག་ཨོ་འདུག་ད་བ། ཝའོ། འདི་ཚ་བ་རེད། Support by ཏོག་ལ། འདི་མ་རེད་ཡ། འདི་རྫུན་མ་རེད་ཁོས། ཁོ་ཡང་ཐབས་ཐབས་མེད་འདྲ་མི་འདྲ་ལབ་གི་རེད་ད། འདི་ལ། ཅ་ལག་སྦས་ཅ་ལག་གནད་འགག་ཚང་མ་ནང་ལོགས་སྦས་བཞག་འདུག་ལབ་ཡ། ལགས་སོ། འདི་ཁོ་རང་ཚོ་གི་Artist Bakery། ལུ་བ་རི་སི། མང་པོ་འདུག་ཨོ་ཁེ། ཡ་ཤོག་ང་ནི་ཀོ་ཧྥི་གཏོང་ད། ཝའོ་ཀོ་ཧྥི་ལེགས་སོ། ངའི་ཅིག་ཁ་པུ་ཅི་ནོ་རེད། ཁོ་རང་གི་ཨ་མེ་རི་ཀ་ནོ། ཀོ་ཧྥི་དཔེ། ཧ་ལོ། ང་སླེབས་ཚར་སོང་། ད་ཕོ་གསར་རྫིག་པོ་ཅིག་སྒོ་ནས་སླེབས་སོང་། ད་ཕོ་གསར་རྫིག་པོ་ཅིག་བསྟན་འོང་ཡིན། ད། འདི། ཝ་དེ། ཕ་ནས་འདི་ད་ལས་ལ་ཡོད་ཤི་ན་ཅམ་ཆགས་སོང་། ཕོ་གསར་རྫིག་པོ་སླེབས་སོང་ལ། ད་ང་ཚོ་དེ་རྡོ་རྗེ་གདན་ལ་ཐུག་རོགས་ད་དེ། དེའུ་ར་དེའུ་ལ། དེའུ་དེའུ་དེ། སོབ་སོབ་ཞིག་ག་ཚོད་ལེན། ད་རེས་ལེན། མ་རེད། ནེ་པ་ལ་ག་ཚོད་ལེན། ཉི་མ་གཉིས་གསུམ་འགྲོ། ག་ཚོད་ཅིག་ཐུག་ས་རེད། དེ་ཐུག་ས་རེད། ཉི་མ་གསུམ་རེད། ད་དེ་རིང་བཞི་པ་རེད། ལ་མེད་ད་ཁ་ཚིག་ནང་བོ་ད་ཐུག་ས། བོ་ད་ཅིག་ཐུག་ས་མ་འགྲོ་གི་ཡོད། ཨོ་དེ་སི་ཉི་མ་དང་པོ་རེད། ཉི་མ་དང་པོ་མ་རེད། ཉི་མ་གསུམ་པ་རེད། ཨ་ལེ། ད་དེ་ཅིག་ང་ཟླ་བ་ང་ཚོ་དེ་ཀོ་ཧྥི་གཏོང་དེ་ཧང་སང་ཡག་པོ་འདུག་ཁོང་ཚོ་ཅིག་ཀེག་དེ་དངོས་གནས་ཁོ་རང་ཚོ་གི་ཧེན་མེཌ་བེག་ཧེན་མེཌ་རེད་དོ། དེ་དཔེ་ཕི་རེཤ་རེད་ཤག་ད། ཨོ་ཁེ། དེ་ཁོང་ཚོ་དེ་ལ་རྩི་ཤིང་དེ་ཨིན་ཌོར་གྱི་རྩི་ཤིང་མང་པོ་ཞིག་བཞག་ཤག་ད། ཨིན་ཌོར་བཞག་ཡང་རྩི་ཤིང་དོ། འདྲ་མི་འདྲ་བཞག་ཤག་དེ། འདི་ཚོ་ཁོང་ཚོས་ཚོང་གི་ཡོད་ས་རེད། ཕལ་ཆེར་ངས་ནོར་མེད་ན། དོ། ཨིན་ཌོར་གྱི་སྙིང་རྗེ་མོ་འདུག་ད། ད་རང་ཚོ་བསྡད་ས་དེ་དེ་ལ་ཡི་བསྡད་ས་འདུག་གུ་ཡངས་པོ་འདུག་འདི་འདྲ་རེད། ང་ཚོ་དེ་བསྡད་ཡིན་པ། ཨ་ནི་ཟླ་བ་བ་ཡིན་ད། ཟླ་བ་དང་ནམ་མཁའ་རེད། དེ་ལས་ཀ་ཆུང་ཆུང་བྱེད་དེ། ལས་ཀ་ཆུང་ཆུང་མ་རེད་དེ། ད་ཆེན་པོ་རེད་དེ་ད། ང་དེ་ང་ཧོམ་ཝོག་ཅིག་ཡིན་ད། དགེ་ལགས་ཅིག་ཞིག་དགེ་ལགས་ཀྱི་ཚོན་ཁྲ་ད་འགྲིག་འདུག་མི་འདུག་ཅེག་ཅིག་འདི་ད་ལྟ་འདིར་ད་ཨེབ་སི་ག་རེ། ཌི་ཝིན་ཅི་རི་ཛོལ་ལབ་དེ་རེད། ང་ཚོ་ཨེ་ཌི་ཊིང་བྱེད་དེ་ད། ང་རང་ཚོ་བལ་ཡུལ་གྱི་ད་འདིར་ད་བི་ཌི་ཡོ་ག་ལ་བར་ད་བི་ཌི་ཡོ་ཁི་རི་ཨེ་ཊར། ཀོན་ཊེན་ཊི་ཁི་རི་ཨེ་ཊར། ཀོན་ཊེན་ཊི་ཁི་རི་ཨེ་ཊར་བལ་ཡུལ་གྱི་རང་ཚོ་རེད། ནི་ཨོ་སྐོར་གྱི་ད་ཁོང་ཚོ་ཁ་སང་རྡོ་རྗེ་གདན་ག་ཅིག་ད་ལྟ་ཚར་ཡོད་མ་རེད། ད་ཁོང་ཚོ་པྲོ་ཇེཀ་ཆེན་པོ་རེད་བ། ངས་ཅིག་རྡོ་རྗེ་གདན་བི་ལོག་རྫོགས་ཚར་ས། ད་བལ་ཡུལ་ག་ཅིག་འགོ་བཙུགས་ཚར་ས། བལ་ཡུལ་ག་ཅིག་ཁ་སང་སླེབས་ན་འགོ་བཙུགས་ཚར་ས། ད་གཉིས་གསུམ། ཨོ་ཁེ། ད་ང་ཚོ་དེ་བསྡད་ཚར་ཡིན་པ། ད་དེ་ཟེར་ང་ཚོ་མར་སྐོར་ར་འགྲོ་དགོས་བསམ་ས། ཁྱི་དེ་སྙིང་རྗེ་མོ་ཞིག་འདུག་ང་ཚོ་མར་ད་ལྟ་སྐོར་ར་འགྲོ་ཡིན་ར། སྐོར་ར་ལ་ལས་ཀ་ཁ་ཤས་ཅིག་ཡོད་རོ། ཨ་ནི་རྣམ་པ་ཚོ་སྟོན་གྱི་སྟོན་གྱི་བྱེད་དགོས་ར། ལགས་སོ། འདི་ཡག་པོ་འདུག་ད་རྣམ་པ་ཚོ་རྗེས་མ་ཕེབས་པ་ཡིན་ན། ཝེ་གན་རེད་ཤག་ཕུལ་ཝེ་གན། ཨ་ནི་ཝེཇ་རོ། ཀེ་ཧྥེ། ཨ་ནན་ད་ཊི་ཧའུ་སི་རོ། ཨོ་ཁེ། ཁོང་ཚོ་དེ་ཀོ་ཧྥི་བིན་སི་མང་པོ་འདུག་ད། ཀོ་ཧྥི་བིན་སི་དེ། Samajik Farm Coffee Beans Menu. Wash process, natural dry process. Coffee ག་ཅི་ར་ནི་ཡག་པོ་འདུག་ད། ང་ས་ཡང་འདུག་ནི་སྤོས། ངས་ཀྱང་འདི་གཉིས་བྱས་ལ་སི་ཊི། ཤིང་གི་སྨྱུག་མ་གི་སི་ཊི། ལགས་སོ། ཨ་ཅག་ག་ཡིན། ཨ་ཅག་ག་ཡིན། ཐ་ལི། ངའི་ཕེ་བ་རི་ཊི་ཨ་ཅག་ཐ་ལི་ཞིམ་པོ་འདུག་ད་ང་ཚོ་བསྡད་དེ་ཡོད། འདི་རེད། ང་ཚོ་ལོ་ཀལ། འདི་ཟ་ཁང་མིང་ག་རེ། ཨོར་ཀིཌ་ལི་རེད། ཨོར་ཀིཌ། པོ་ཏ་ལ་གི་འགྲམ་ལ་འདུག་ར། ཨོར་ཀིཌ། ཨ་ནི་ཁོང་ཚོ་གི་ཁ་ལག་དཔེ་གཙང་མ་དང་ཞིམ་པོ་ཡ་སར་བྱེད་ཀྱི་རེད། ནང་ཟ་གི་རེད་རེད། ནང་ནི་དེ་ལྟར་ལས་སོ། ཨ་ནི་དེ་ལ་བ་ནི་མོ་རེད། ང་ཚོ་ནི་དེ། ད་དེ། ད་ཁོ་རེད། ཤོ་དེ། ཧེ་ལོ། བ་ནི་ན་ལ་ཧེ་ལོ་སེ་བ་ནི་ལ་ལོ་སེ། ག་ཅི། ལོ་ག་རེད་ད་དེ། ཡང་ལོ་ག་རེད་ད་དེ། ང་ཚོ་དེ། ང་ཚོ་སེ། ཞིམ་པོ་འདུག་ད་དེ་ནང་ག་ཅིག་ཐ་ལི་འགྲོ་ཟེར། འདུག་